ད་ས་བཅད་གཉིས་པར་དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བསྟན་པ་དེ་རེད་དོ། ད་དེ་ལས་ལྡོག་པ་ཟེར་དུས། ཆོས་ག་འདྲ་ཅིག་ཡིན་ན་ཡུལ་ཅན་ཐ་སྙད་འདོགས་པའི་རྟོག་པ་གཞན་ལ་རག་མ་ལས་པས། ད་ཡུལ་རང་གི་ངོས་ནས་གྲུབ་པ་ཅིག་ལ་ཡང་། ད་འཛིན་པ་ཟེར་ན་མིན་ན་དེ་འདྲ་ཞིག་འཛིན་པ་ཅིག་ལ་ཡང་བདེན་འཛིན་གསུང་གི་ཡོད་རེད་བ། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བསྟན་པ། ད་སྔར་བཤད་པའི་མིང་གི་ཐ་སྙད་ཀྱི་དབང་ཙམ་གྱིས་བཞག་པ་མེད་པར་ཡོད་པར་འཛིན་པ་ནི། བདེན་པ་དང་དོན་དམ་པ་དང་ཡང་དག་ཏུ་གྲུབ་པ་དང་། རང་གི་ངོ་བོས་དང་རང་གི་མཚན་ཉིད་ཀྱིས་དང་རང་བཞིན་གྱིས་ཡོད་པར་འཛིན་པ། རང་བཞིན་གྱིས་ཡོད་པར་འཛིན་པ་ལྷན་སྐྱེས་ཡིན་ལ། དེས་བཟུང་བའི་ཞེན་ཡུལ་ནི་བརྟག་པ་མཐའ་བཟུང་གི་བདེན་འཛིན་དུ་གསུངས་ཀྱི་འདུག་ད་འདི་ག་དུས་ལ་ཐལ་འགྱུར་བའི་གི་དགག་བྱ་གནད་གཅིག་པ་དྲུག་ཡོང་གི་འདུག་ཐལ་འགྱུར་དགག་བྱ་གནད་གཅིག་པ་དྲུག་ག་རེ་ཟེར་ན་བདེན་པར་གྲུབ་པ། དོན་དམ་པར་གྲུབ་པ། ཡང་དག་པར་གྲུབ་པ། རང་གི་ངོ་བོས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ་ཟེར་གི་ད། དབུ་མ་དགོངས་པ་རིགས་སུ་བྱས་ན་དྲུག་བཞག་ཡོང་གི་འདུག་ད་དེ་སྒང་ལ་ཡང་ལམ་རིམ་ཆེན་མོ་ནང་ལ་ཡང་ཐོས་པ་གཅིག་གསུངས་ཡོད་ར། རྫས་སུ་ཡོད་པ་ཟེར། དེ་རྫས་སུ་ཡོད་ནའང་ཟེར་གི། ལམ་རིམ་ཆེན་མོ་ནང་དེ་ཡང་རྒྱབ་སོང་ན་དགག་བྱ་གནད་གཅིག་པ་བདུན་ཆགས་ཡོང་གི་འདུག་འོ་ད་འདུག་དགག་བྱ་ལས་དོན་གྱི་ཁྱད་པར་ཕྱེ་བའི་དོན་དམ་ལ། ཚུལ་གཉིས་ཤེས་དགོས་པ་ནི་འདིར་ཡང་འདྲ་ལ་ཟེར། ང་ཚོས་ཁ་སང་གོང་དུ་དབུ་མ་རང་རྒྱུད་པའི་ལུགས་ལ་ཡང་དོན་དམ་གྱི་ཁྱད་པར་ཐོས་བསམ་སྒོམ་གསུམ་རིགས་ངོར་བཞག་ཡ་གཅིག་དང་། བློ་ལ་སྣང་ཡུལ་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་ཟེར་ཡ་ནང་བཞིན་གྱི་དོན་དམ་སྔ་ཕྱི་གཉིས་བཞག་པ་ནང་བཞིན་བྱས་ནས་ད་དབུ་མ་ཐལ་འགྱུར་ལུགས་ལ་ཡང་འདྲ་བ་རེད་གསུང་གི་འདུག་འདི་ཡང་འདྲ་ལ། དབུ་མ་རང་རྒྱུད་པ་རྣམས་ནི་བདེན་པ་སོགས་གསུམ་དུ་གྲུབ་པ་ཤེས་བྱ་ལ་མི་སྲིད་པར་བཞེད་ཀྱང་། ད་དབུ་མ་རང་རྒྱུད་པ་རྣམས་ལ་ཁ་སང་ཞུ་བ་ནང་བཞིན་བྱས་ནས་འདི་གོང་ལ་དང་པོ་གསུམ་པོ་དེ། དགག་བྱ་བཞག་དགོས་ར། བདེན་པར་གྲུབ་པ་དང་དོན་དམ་པར་གྲུབ་པ་དང་ཡང་དག་པར་གྲུབ་པ་དེ་ཤེས་བྱ་ལ་མི་སྲིད་པར་འདོད་ཀྱི་རེད། ད་ཐ་མ་གསུམ་པོ་དེ་རང་གི་ངོ་བོས་གྲུབ་པ་སོགས་གསུམ་ནི་ཐ་སྙད་དུ་ཡོད་པར་བཞེད་དོ། ད་རང་རྒྱུད་པའི་ལུགས་ལ་ཡང་རང་གི་མཚན་ཉིད་གྲུབ་པ་དང་རང་གི་ངོ་བོས་གྲུབ་པ་དང་ཨ་ནི་རང་བཞིན་གྱིས་གྲུབ་པ་ཟེར་ནས་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་རང་རྒྱུད་པའི་ལུགས་ལ་དགག་བྱ་གནད་གཅིག་པ་གསུམ་བྱས། ད་ཐལ་འགྱུར་ལུགས་ལ་ཡང་དགོངས་པ་རིགས་སུ་བྱས་པ་ཡིན་ན་དགག་བྱ་གནད་གཅིག་པ་དྲུག་ཡོང་གི་འདུག་བ། ད་དེའི་སྒང་ལ་ལམ་རིམ་ཆེན་མོ་ནང་ལ་གཅིག་ཡར་བརྒྱབ་ན་བདུན་ཐམ་པ་སླེབས་ཡོང་གི་འདུག་འོ་འདུག་ཟེར་ནས་དེ་ཁོ་ན་ཉིད་ཤིན་ཏུ་ཕྲ་བ་རིགས་ཤེས་ལ་བདེ་བླག་ཏུ་རྟོགས་མི་ནུས་པ་རྣམས་དེ་ལ་ཡང་བཀྲི་བའི་ཐབས་ལ་མཁས་པ་ཆེན་པོས་མཐོང་ངོ་། ད་རང་རྒྱུད་པའི་ལྟ་བ་སྤྱི་དང་ང་ཚོ་གྲུབ་མཐའ་གོང་འོག་གི་ལྟ་བ་གསུང་ཡ་དེ་ཚོ་གྲུབ་མཐའ་གོང་མ་འོག་མའི་ལྟ་བ་དེ་གྲུབ་མཐའ་གོང་མའི་གོང་མའི་གི་ལྟ་བ་རྟོགས་པའི་ཐབས་དེ་ཡིན་གསུང་གི་ཡོད་རེད་བ། ང་ཚོ་དེ་ག་རེ་ཟེར་དགོས་རེད། ཐབས་ནི་རྫོགས་པའི་སངས་རྒྱས་ཀྱི་སྐད་ཀྱི་རིམ་པ་ལྟ་བུ་གསུངས་སོང་བ་ནང་བཞིན་གྱི་ཕྱི་ནང་གི་གྲུབ་མཐའ་འོག་མའི་འོག་མའི་གི་ལྟ་བ་དེ་ཚོ་གོང་མའི་གོང་མའི་གི་ལྟ་བ་དང་སྐས་འཛེག་ནས་མར་སོང་ཐེག་པ་རིམ་པ་ཅན་ཐུགས་ཟིན་གསུངས་པ་ཡིན། གསུངས་པ་རེད་བ། འོ་ད་དེ་འདྲ་ཡིན་དུས་སུ་དེ་ལྟར་ཆོས་རྣམས་ཀྱི་ཡུལ་ཅན་ཐ་སྙད་ཀྱི་རྟོག་པ་གཞན་ལ་རག་མ་ལས་པ་སྟེ་ཟེར་ན། ཨ་ནི་དེའི་དབང་གིས་བཞག་པ་མེད་པར་རང་བཞིན་དེ་ཉིད་ལ་ཡང་དགག་བྱ་ཡི་བདག་ཅེས་བྱ་ལ་ཟེར་ན། ང་ཚོ་ད་བདག་བདག་ཟེར་བདག་ད་ང་ཚོ་དགག་བྱ་གི་བདག་ཟེར་ཡ་གི་ཐལ་འགྱུར་བ་བྱས་པ་ཡིན་ན་བྱས་ན་ཆོས་རྣམས་ཀྱི་ངོ་བོ་ཡུལ་ཅན་ཐ་སྙད་དུ་བའི་རྟོག་པ་གཞན་ལ་ཡང་རག་མ་ལས་པ་སྟེ། དེའི་དབང་གིས་བཞག་པ་མེད་པའི་རང་བཞིན་དེ་ཉིད་ལ་ཡང་དགག་བྱ་ཡི་བདག་ཅེས། དེ་ཉིད་ཁྱད་གཞི་གང་ཟག་གི་སྟེང་དུ་མེད་པ་ནི་གང་ཟག་གི་བདག་མེད་དང་། མེད་སྣང་དུ་ཆོས་ཀྱི་སྟེང་དུ་མེད་པ་ནི་ཆོས་ཀྱི་བདག་མེད་དུ་གསུངས་པས། རང་བཞིན་དེ་གང་ཟག་དང་ཆོས་ཀྱི་སྟེང་དུ་ཡོད་པར་འཛིན་པ་ནི་བདག་གཉིས་ཀྱི་འཛིན་པ་འཛིན་པར་ཤུགས་ཀྱིས་རྟོགས་ཏེ། ད་གང་ལྟར་ཀྱང་གང་ཟག་གི་སྟེང་དུ་བདག་གི་རྟོག་པ་ལ་རག་མ་ལས་པའི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་གཅིག་ལ་གང་ཟག་གི་བདག་གསུངས་ཡོང་དུས་སྐབས་ལ་ཡང་དེ་གྲུབ་པ་འཛིན་པའི་འཛིན་པ་དེ་བདག་འཛིན་ཡིན་པ་ཤུགས་ལ་རྟོགས་ཡོང་གི་རེད་གསུང་གི་རེད་བ། ད་དེ་ག་ནང་བཞིན་མེད་སྣང་སོགས་ཀྱི་སྟེང་དུ་ཡང་ཐ་སྙད་འདོགས་པའི་རྟོག་པ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་གཅིག་ལ་ཨ་ནི་ཆོས་ཀྱི་བདག་ལབ་ཡིན་དུས་དེ་གྲུབ་པ་འཛིན་པའི་འཛིན་པ་གཅིག་ལ་ཆོས་ཀྱི་བདག་འཛིན་ཡིན་པ་དེ་ད་ཤུགས་ཀྱིས་རྟོགས་ཏེ། ད་འདིའི་ཁུངས་དེ་ལ་ཡང་བཞི་བརྒྱ་པའི་ཟླ་བ་གྲགས་པའི་འགྲེལ་པ་དེ་རེད་འདུག་བ། བཞི་བརྒྱ་པའི་བརྒྱ་པའི་ཟླ་བ་བརྒྱ་པའི་འགྲེལ་པ་ལས། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། ད་འདི་གཞུང་ག་ཟེར་བ་རེད། ལུང་དེ་སྐད་ཆེན་པོ་རེད་འདུག་བ། ཅི་ན་ཐལ་འགྱུར་གྱི་དགག་བྱ་གི་བདག་བདག་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་པ་རེད་ཟེར་ཅི་ན། ཅི་རང་ངོས་ནས་གྲུབ་པ་ཟེར་ཡ་གི་རང་ངོས་ནས་གྲུབ་ཟེར་ཡ་དེ་ཅི་ན་བདག་ཟེར་ཡ་དེ་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཅན་ལ་བཞག་གི་རེད། ད་གཞན་ལ་རག་མ་ལས་པ་ཟེར་ཡ་གི་གཞན་ག་རེ་རག་མ་ལས་པ་ཟེར་དུས་སྐབས་ལ་ཡ་ད་ག་ཟེར་ང་ཚོ་དེའི་སྒང་ལ་ཡ་རིགས་པ་60་པ་དང་100་པ་དང་རྟོག་པ་ཡོད་པ། རྟོག་པ་མེད་པར་འདུས་བྱས་ལ་སོགས་ལ་ཡོད་ཉིད་ཡོད་མིན་ན། ཡང་དག་དེ་ནི་རྟོག་པ་བློ་དང་ལྡན་པ་སོགས་ཀྱི་རྗེས་སུ་རྟོག་པ་ཡོད་པ་ཁོ་ན་ཡོད་པ་ཉིད་དང་རྟོག་པ་མེད་པ་ཡོད་པ་ཉིད་མེད་པ་དེ་དག་ནི་གོར་མ་ཆག་པར་སླར་ཕྱིར་ཐར་པ་སྡོམ་པ་ལྟ་བུའི་སྒྲུབ་སྟེ་རང་ངོ་བོ་མ་གྲུབ་པ་ངེས་སོ་གསུངས་པ་ནང་བཞིན་བྱས་ནས་ཇི་ལྟར་གཞན་རྟོག་པ་ལ་རག་མ་ལས་པས། འོ་ད་དོ། ཇི་ལྟར་བདག་རག་མ་ལས་པར་འོ་དེ་འདྲའི་གི་རང་དབང་གིས་གྲུབ་པ་ཅིག་ལ་ཡང་ཨ་ནི་བདག་ཏུ་གྲུབ་པ། ཇི་ལྟར་རང་ངོས་ནས་གྲུབ་པ་ཟེར་བའི་རང་དེ་ཡུལ་ཅན་ཐ་སྙད་འདོགས་པའི་བློ་ཡི་ད་བློ་ལ་ཡང་རག་མ་ལས་པར་ཡུལ་ཁོ་རང་ངོས་ནས་སུ་ཨ་ནི་གྲུབ་པ་ཅིག་ལ་ཡང་ རང་ངོས་ནས་གྲུབ་པ་ཟེར་བའི་རང་སྒྲ་དེ་ཡུལ་ཅན་ཐ་སྙད་འདོགས་པའི་རྟོག་པ་ལ་རག་མ་ལས་པར་ཡུལ་ཁོ་རང་ངོས་ནས་གྲུབ་པ་ཅིག་ལ་ཨ་ནི་རང་ངོས་ནས་གྲུབ་པ་ཟེར་ལབ་ཡོང་གི་འདུག་འོ་དེ་འདྲའི་གི་ད་དེ་ལ་ཡ། དེ་ནས་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་གཏོགས་ཏེ། ད་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་པ་གཉིས་ཕྱེ། ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཞེས་བྱའོ་ཞེས་པ་ལྟར་ཏེ། འདི་ཉིད་ལས་ཀྱང་ད་དབུ་མ་འཇུག་པ་ནང་ལོགས་བྱས་ན་ད་འོག་ལ་མ། འོ་འདུག་སེ་ནི་དེ་སྒྲུབ་པའི་སྟོང་ཉིད་ཀྱི་རང་བཞིན་བཤད་པའི་སྐབས་དུ་ལ་ཡ། ག་རེ་ཟེར་སོང་། ཅི་ལ་དེ་ཡི་སྟོང་ཉིད་དེ་ལ་ཡ་སྟོང་ཉིད་རྒྱས་པར་བྱས་ན་ད་16་བྱས། འབྲིང་དུ་བྱས་ན། འོ་རེད། ད་རྒྱས་པར་བྱས་ན་འོ་རེད། 20་ཟེར་ན་མིན་18་ཟེར་ད་ཁ་གཉིས་སོང་གི་ཡོད་བ། འབྲིང་དུ་བྱས་ན་དྲུག་དང་། ད་བསྡུས་དུ་བྱས་ན་གཉིས་དེ་རེད་བ། འདུག་སེ། ད་ད་ལྟ་གཉིས་དེ་རེད་བ། མ་བསྡུས་ན་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་གཉིས་སུ་འདོད་པ་རེད་བ། ཨ་ནི་འདུག་སེ། འདི་ཉིད་ལས་ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཞེས་བདག་མེད་གཉིས་དགག་བྱ་ཡི་སྒོ་ནས་མ་བཤད་པར་ཆོས་ཅན། གཞི་ཆོས་ཅན་གྱིས་འབྱེད་པར་བཤད་དོ་ཟེར་ན། ང་ཚོ་ཐལ་འགྱུར་ལུགས་ལ་ཡང་བདག་མེད་གཉིས་དེ་ཆོས་ཅན་གྱི་སྒོ་ནས་འབྱེད་པ་མ་གཏོགས་དགག་བྱ་ཡི་བདག་གི་ཐོག་ནས་རྣམ་པའི་སྒོ་ནས་འབྱེད་ཀྱི་མ་རེད། རྣམ་པ་དེ་ལ་ཡང་བདེན་པར་གྲུབ་པ། རང་ངོས་ནས་གྲུབ་པ་དག་གི་ལབ་ནས་ཅི་གྲུབ་ཟེར་དེ་བྱས། ད་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཟེར་ཡ་དེ་ཆོས་ཅན་གང་ཟག་གི་སྟེང་གི་ཨ་ནི་རང་ངོས་ནས་མེད་པ་ཟེར་ན་ཡང་མི་འདུག་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་མེད་པ་དེ་ལ་ཡང་ཨ་ནི་ག་རེ་ཟེར་བ། ཆོས་ཅན་གང་ཟག་གི་སྟེང་མེད་པ་དེ་ལ་གང་ཟག་གི་བདག་མེད། ཆོས་ཅན་གང་ཟག་ལས་གཞན་པའི་དམིགས་རྣམ་གྱི་སོགས་ཀྱི་སྟེང་མེད་པ་དེ་ལ་ཡང་ཆོས་ཀྱི་བདག་མེད་དེ་ལ་གོ་ར་བ། འོ་ན་འདུག་སེ། ད་ཡང་རང་རྒྱུད་པ་མན་ཆད་ཀྱི་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་ཡ་དེ་རྣམ་པའི་གི་ཐོག་ནས་ཁྱད་པར་འབྱེད་དགོས་འདུག་བ། དཔེར་ན་རང་རྒྱུད་པ་བྱས་ན་ཁ་སང་ང་ཚོ་ཞུས་པ་ནང་བཞིན་བྱས་ནས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་ཅིག་ལ་ཆོས་ཀྱི་བདག་ལ་བཞག་ནས་དེ་ད་གཟུགས་སྣང་མཆེད་བར་གྱི་ཆོས་ཐམས་ཅད་ཀྱི་སྟེང་གཏན་མེད་པ་དེ་ལ་ཆོས་ཀྱི་བདག་མེད་པ་ཟེར་ལབ་དགོས་རེད་བ། ཆོས་ཅན་གྱི་བྱ་བ་གང་ཡང་མེད་པ་བྱས། ད་གང་ཟག་གི་བདག་མེད་པ་ཟེར་དུས་གང་ཟག་གི་བདག་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ལ་བཞག་ནས་དེ་གཟུགས་སྣང་མཆེད་བར་ཆོས་ག་འདྲ་ཅིག་ནས་གཏན་མེད་པ་དེ་ལ་གང་ཟག་གི་བདག་མེད་ཟེར་གྱི་རེད། བྱས་ཙང་དེ་ཡིན་སོང་ཙང་དམིགས་པའི་གི་ཐོག་ནས་ཁྱད་པར་འབྱེད་ཀྱི་ཡོད་མ་རེད། རྣམ་པའི་གི་ཐོག་ནས་ཁྱད་པར་འབྱེད་ཀྱི་ཡོད་རེད། འདུག་སེ། ད་འདི་སྐབས་དུ་ཡང་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་དུས་སྐབས་ལ་ཡང་དམིགས་པའི་སྒོ་ནས་ཁྱད་པར་འབྱེད་པ་ཡོད་ན། ཨ་ནི་ཆོས་ཀྱི་བདག་མེད་ཀྱི་དམིགས་པ་དང་གང་ཟག་གི་བདག་མེད་ཀྱི་དམིགས་པ་ག་འདྲ་ཅིག་ལ་བཞག་གི་རེད་ཟེར། ད་ཆོས་ཀྱི་བདག་མེད་ཀྱི་དམིགས་པ་དོན་རེ་བཞག་པ་ཡིན་ན། ག་ཟེར་དགོས་རེད། གང་ཟག་གི་བདག་འཛིན་གྱི། ད་གང་ཟག་བདག་འཛིན་ལབ་དགོས་ཀྱི་རེད་བ། བྱས་ན་གང་ཟག་གི་བདག་འཛིན་གྱི་དམིགས་པ་ལ་ཞེན་པའི་ཨ་ནི་ཆོས་ཅིག་ལ་ཡ། ཨ་ནི་ཆོས་ཀྱི་བདག་འཛིན་གྱི་དམིགས་པ། ད་གང་ཅི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དེ་ལབ་དགོས་རེད་བ། ཆོས་ཀྱི་བདག་འཛིན་གྱི་དམིགས་པ་དེ་ལ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དེ་བྱས། འདུག་སེ། ད་ཆོས་དང་གང་ཟག་གཉིས་སུ་ཆོས་ཟེར་དུས་སྐབས་ལ་ཡ། གང་ཟག་གི་བདག་འཛིན་གྱི་དམིགས་པ་ལ་ཞེན་པའི་ཆོས་ཅིག་ལ་ཡ། ཆོས་དང་གང་ཟག་གཉིས་སུ་ཆོས་བྱས། ད་གང་ཟག་གི་བདག་འཛིན་གྱི་དམིགས་པ་དེ་ལ་ཡང་གཉིས་བཞག་དགོས་རེད། ང་དང་ང་ཡི་བ་གཉིས་བཞག་དགོས་རེད་བ། བྱས་ཙང་ང་དང་ང་ཡི་གཉིས། ང་ད་ལྟ་ཡོངས་གྲགས་བྱས་ནས་ཕུང་པོ་ལྔ་པོ་ཁོ་རང་ཚོ་བཏགས་པ་གཅིག་པུ་གཅིག་ལ་ང་ཟེར་གི་རེད་བ། ང་ཡི་བ་ཟེར་དུས་ག་འདྲ་ཅིག་ལབ་དགོས་རེད་ཟེར་ན། ང་ཡི་བ་དང་དེ་ལ་ཡང་ད་ཡང་མཁས་པ་ཚོ་ཡི་གསུང་ཚུལ་མི་འདྲ་མང་པོ་ཡོང་གི་འདུག་བ། བྱས་ཙང་ང་ཡི་བ་དེ་ལ་རྒྱུད་ཀྱིས་བསྡུས་པ་ཡིན་དགོས་པ་དང་མི་དགོས་པ་ཅིག་དང་འགྲེལ་པ་རྒྱག་མཁན་མང་པོ་ཅིག་ཡོང་གི་འདུག་བ། ད་ལྟ་ང་ཚོ་སྟོང་ཐུན་ནང་ལ་ལུང་ཅིག་ཡོད་རེད། ད་དེ་སྒང་ལ་གཞི་བཟུང་བྱས་པ་ཡིན་ན་ང་ཡི་བ་ཟེར་ལ་ཡང་རྒྱུད་ཀྱིས་བསྡུས་པ་དགོས་པ་ཅིག་འོ་དེ་འདྲ་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་སོང་ཙང་ང་ཡི་བ་གི་དོན་ག་རེ་བཞག་དགོས་རེད་ཟེར་ན། རྒྱུད་ཀྱི་ག་སོ་གང་ཟག་ལས་གཞན་པའི་ཨ་ནི་རྒྱུད་ཀྱིས་བསྡུས་པའི་ཆོས་ཅིག་ལ་ཡ། གང་ཟག་ལས་གཞན་དུ་གྱུར་པའི་ཆོས་ཀྱི་ག་སོ་གང་ཟག་ལས་གཞན་དུ་གྱུར་པའི་རྒྱུད་ཀྱིས་བསྡུས་པའི་ཆོས་ཅིག་ལ་ཡ་ང་ཡི་བ་ཟེར། འོ་ད་འདུག་སེ་ན། འོ་ད་འདུག་སེ་ན། ད་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཟེར་དུས་སྐབས་ལ་ཡང་གང་ཟག་གི་བདག་འཛིན་གྱི་དམིགས་པ་ལས་གཞན་དུ་གྱུར་པའི་ཆོས་ཅིག་ལ་ཡང་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་བྱས། ཅི་ད་ལྟ་ང་ཚོས་ང་ཡི་བ་དེ་པཎ་ཆེན་གྱི་མཐའ་དཔྱོད་ནང་ལ་ཡོད་པ་ནང་བཞིན་བྱས་ནས་ང་ཡི་བ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཡང་མ་རེད། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་ཡང་ཡོང་གི་མ་རེད། འོ་འདུག་སེ་ནས་ཁོ་གང་ཟག་རེད་དེ་ཡོད་མ་རེད་བ། ད་ང་ཚོ་སྤྱི་འགྲོས་ནང་ལ་གཟིགས་པ་བྱས་ནས་ཡོད་རེད། ང་ཡི་བ་དེ་གང་ཟག་མ་ཡིན་ཏེ། ང་ཡི་བ་གི་བཞག་ཡོང་དུས་ཚད་གཞི་བཞག་ཡོང་དུས་དམིགས་རྣམ་སུ་ང་ཡི་བ་ལ་བཞག་ཡོང་བ་བྱས་ཙང་དེ་ཡིན་སོང་ཙང་གང་ཟག་རེད་གི་མ་རེད་བ་ཟེར་ན། ད་འོ་ན་ང་ཡི་བ་དེ་གང་ཟག་མ་ཡིན་ན་ང་ཡི་བ་ལ་ཆོས་ཀྱི་བདག་འཛིན་གྱི་དམིགས་པ་རེད་དང་གང་ཟག་གི་བདག་འཛིན་གྱི་དམིགས་པ་རེད་ལབ་དུས་སྐབས་ལ་ཡང་ང་ཡི་བ་དེ་གང་ཟག་གི་བདག་འཛིན་གྱི་དམིགས་པ་རེད་ལབ་དགོས་རེད་བ། བྱས་ཙང་དེ་ཡིན་སོང་ཙང་ད་ལྟ་འཇིག་ལྟ་དང་གང་ཟག་བདག་འཛིན་གཉིས་ལ་ཁྱད་པར་བཤད་ཡོང་དུས་ད། དཀའ་གནད་བཞི་འགྲེལ་གྱི་ག་སོ། དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལོགས་ལ་ཡང་མུ་བཞི་དུ་བཞག་ཡོད། ད་ཡོངས་གྲགས་བྱས་ན་པཎ་ཆེན་གྱི་གསུང་དང་ད་ཡིག་ཆ་མང་ནང་ལོགས་ལ་ཡང་འཇིག་ལྟ་ཡིན་ན་གང་ཟག་བདག་འཛིན་ཡིན་པས་ཁྱབ་གསུང་དགོས་རེད་བ། ད་གཙོ་བོ་ཐུག་ས་ག་པར་ཐུག་འདུག་ཟེར་ན་ང་ཡི་བ་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ། འོ་དེ་གང་ཟག་བདག་འཛིན། ད་མཇུག་ཐོག་དང་མི་ཐོག་དེ་རེད་བ། ད་གང་ཟག་བདག་འཛིན་ཡོང་དགོས་རེད། ག་ཟེར་ན་ང་ཡི་བ་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པར་འཛིན་ཡོང་དུས་སྐབས་ལ་ང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པར་འཛིན་ཡོང་དགོས་རེད། འོ་དེ་ལབ་དགོས་རེད། བྱས་ཙང་དེ་ཡིན་སོང་ཙང་ང་ཡི་བ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་རེད། བྱས་ཙང་དེ་ཡིན་སོང་ན་ གང་ཟག་གི་བདག་འཛིན་རེད། འཇིག་ལྟ་ཡིན་ན་གང་ཟག་གི་བདག་འཛིན་ཡིན་པས་ཁྱབ། གང་ཟག་བདག་འཛིན་ཡིན་ན་འཇིག་ལྟ་ཡིན་པས་མ་ཁྱབ། གང་ཟག་གཞན་གྱི་རྒྱུད་ལ་དམིགས་ནས་ཨ་ནི་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ནི་ཆོས་གཞན་གྱི་རྒྱུད་ཀྱི་ལྷ་གཞན་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་གང་ཟག་བདག་འཛིན་རེད་དེ་ཡིན་ནའི་འཇིག་ལྟ་མ་རེད་ཟེར་བ། འཇིག་ལྟ་དམིགས་པ་དེ་ལ་ཅི་ལྟར་ང་དང་ང་ཡི་བ་གང་རུང་ལ་དམིགས་ནས་གསུང་དགོས་རེད་བ། འོ་ད་དུ་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་གསུངས་ཡོང་དུས། འོ་འཇིག་ལྟ་མ་ཡིན་གསུང་དགོས་ཞེ་ན་དེ་ཡིན་གསུངས་ཙང་། འོ་ད་ལྟ་ང་ཚོ་ཁྱབ་པ་ཤེས་བསྡད་ཡ་དེ། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དང་ནི། ད་གང་ཟག་གི་ཁྱད་པར་ག་རེ་ཡོད་མེད། འོ་ན་དུ་ད་འཇིག་ལྟ་ཡིན་གང་ཟག་བདག་འཛིན་དེ་ལ་ད་གིན་གསུངས་པ་ནང་བཞིན་བྱས་ནས་དམིགས་པ་དེ་ལ་ང་དང་ང་ཡི་བ་གཉིས་འདུག་སེ་སླེབས་ཡོང་གི་འདུག་བ། དེ་ཡིན་གསུངས་ཙང་ང་ཡི་བ་གི་དོན་ག་རེ་རེད། ད་ལྟ་སྟོང་ཐུན་ནང་ལ་ཡང་དེ་འདྲ་ཞིག་གསུངས་ཡོང་གི་འདུག་བ། བྱས་ན་ང་ཡི་བ་ལ་རྒྱུད་ཀྱིས་བསྡུས་པའི་ད་འདི་ཡང་མཁས་པ་ཁ་ཤས་ཀྱིས། དོགས་གཅོད་གསུང་ནང་ལོགས་ལ་ཡང་ང་ཡི་བ་ལ་རྒྱུད་ཀྱིས་བསྡུས་དགོས་པའི་ཁུངས་འདི་ལ་ཡང་སྟོང་ཐུན་གྱི་ལུང་འདི་དྲངས་ནས་གསུངས་ཡོང་གི་འདུག་བ། བྱས་ན་རང་རྒྱུད་ཀྱིས་མ་བསྡུས་པའི་ཡུལ་ཅན་དང་། ཡུལ་ལ་ཡང་ང་ཡི་ལོངས་སྤྱོད་གཞིར་རང་བཞིན་གྱིས་གྲུབ་པ་འཛིན་པ་ཙམ་གྱིས་ང་ཡི་བ་འཛིན་པར་མི་འགྱུར་རོ་གསུང་གི་འདུག་བ། དེ་ལྟར་རང་རྒྱུད་ཀྱིས་མ་བསྡུས་པའི་ཡུལ་ཅན་དང་ཡུལ་ག་འདྲ་ཅིག་ལ་ཡང་ང་ཡི་ལོངས་སྤྱོད་བྱ་རང་བཞིན་གྱིས་གྲུབ་པ་འཛིན་ཡོང་དུས་ང་ཡི་བར་འཛིན་པ་མ་རེད། ཅེས་དེ་ཡིན་སོང་ཙང་དེ་རྒྱུད་ཀྱིས་མ་བསྡུས་པའི་ཡུལ་ཅན་དང་ག་འདྲ་ཅིག་ཡིན་ན་ང་ཡི་བ་དང་མེད་པའི་བཟོ་འདྲ་ཅིག་འདུག་སེ་གོ་ཡོང་གི་ལ། བྱས་ན་དེ་འདྲ་ཡིན་སོང་ཙང་ང་ཡི་བ་ལ་རྒྱུད་ཀྱིས་བསྡུས་དགོས་པ་ད་འདི་འདྲ་ཅིག་གསུང་སྟངས་ཅིག་དང་ཡང་ང་ཡི་བ་ལ་རྒྱུད་ཀྱིས་བསྡུས་དགོས་མ་རེད། ང་ཡི་ཡུལ་ཅན་ལ་སོགས་པ་ཚོ་ང་ཡི་བ་རེད་ཟེར། ད་དེ་འདྲ་ཡང་ང་ཡི་བ་གི་དོན་ག་འདྲ་ཅིག་བཞག་དགོས་ཡོད་མེད་སྐོར་ལ་དོགས་གཅོད་གནང་ཡོད། ད་འདི་ཁ་ཐོག་ལ་གཙོ་ཆེ་བ་བྱས་ཙང་ད་གིན་དོགས་གཅོད་དེ་ཚོ་དང་ད་ག་ནང་བཞིན་གྱི་ད་འཇིག་ལྟ་གི་ཚད་ག་རེ་བཞག་གི་རེད། བྱས་ཙང་འཇིག་ལྟ་གི་དམིགས་པ་གི་དོན་ག་རེ། དང་པོ་འཇིག་ལྟ་གི་དོན་དང་ནི་འཇིག་ལྟ་གི་དམིགས་པ་གི་དོན་ག་རེ་བཞག་གི་རེད། འོ་ད་འདིའི་སྐོར་ལ་ཡང་དོགས་གཅོད་གནང་གི་ཡོད་རེད་བ། འདུག་སེ། ད་འདི་ནི་མ་འཇིག་ལྟ་གི་ད་དང་པོ་འཇིག་ལྟ་གི་ད་འཇིག་ལྟ་གི་མ་ཡིན་གོ་འདུག་བདག་འཛིན་གྱི་འཇིག་ལྟ། བདག་འཛིན་གྱི་འཇིག་ལྟ་ལྷན་ཅིག་སྐྱེ་བ་ལ་ནི་རྩ་བར་ཟེར། ད་བདག་འཛིན་གྱི་ལྷན་ཅིག་འཇིག་ལྟ། བདག་འཛིན་གྱི་འཇིག་ལྟ་ལྷན་ཅིག་སྐྱེ་བ་ནི་རྩ་བར་ཕུང་པོ་ལ་དམིགས་པ་ཡིན་པ་བཀག་ཅིང་། བདག་འཛིན་འཇིག་ལྟ་ལྷན་ཅིག་གི་ཨ་ནི་ག་རེ་རེད་ཟེར་ན་ཕུང་པོ་ལ་དམིགས་ཀྱི་མ་རེད་ཟེར་གོ། བྱས་ན་ང་དང་ང་ཡི་བ་གང་རུང་ཅིག་ལ་དམིགས་ཀྱི་རེད་མ་གཏོགས་ཕུང་པོ་ལ་དམིགས་ཀྱི་མ་རེད། ཕུང་པོ་ལ་དམིགས་སོང་ན་ཁོ་ཆོས་ཀྱི་བདག་འཛིན་གྱི་ལ་ད་དེ་འཛིན་པའི་འཛིན་པ་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད་བ། བྱས་ན་ད་གིན་གོང་དུ་ཞུས་པ་ན་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ཟེར་དམིགས་པའི་སྒོ་ནས་ཁྱབ་པ་བཤད་ཡོང་དུས་དམིགས་པ་ཕུང་པོ་ལ་དམིགས་པའི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་བཞག་སོང་ན་ཆོས་ཀྱི་བདག་འཛིན་ཡིན་པས་ཁྱབ་འགྲོ་གི་རེད་བ། བྱས་དེ་ཡིན་སོང་ན་བདག་འཛིན་གྱི་འཇིག་ལྟ་ལྷན་ཅིག་གི་རྩ་བར་ཕུང་པོ་ལ་དམིགས་པ་ཡིན་པ་བཀག་ཅིང་། ད་རྩ་བ་ཟེར་དུས་འདི་ཁ་ཐོག་ལ་དབུ་མ་འཇུག་པའི་ཤོ་ལོ་ཀ་ག་ཚོད་སེམས་བསྐྱེད་དྲུག་པ་གི་ཤོ་ལོ་ཀ་150་གི་ནང་ལོགས་ལ་ཡང་དེ་སླེབས་ཀྱི་འདུག་ཤོ་ལོ་ཀ་བྱས་པ་ཡིན་ན། དེ་ཕྱིར་ངར་འཛིན་སྟེང་དུ་དངོས་པོ་མེད། ཕུང་ལས་སྐྱེས་མིན་ཕུང་པོ་ངོ་བོ་མེད། ཕུང་པོ་རྟེན་ལྡན་འདི་ནི་དེ་ལྡན་མིན། འདི་ནི་ཕུང་པོ་དང་དེ་གྲུབ་པར་འགྱུར། ད་དེ་ཁ་ཐོག་ལ་ངོས་འཛིན་ཞིག་གནང་གི་འདུག་ཡོངས་གྲགས་བྱས་ན། འདི་དགོངས་པ་རིགས་བྱས་ན་ཤོག་གྲངས་494་བ། ད་དེའི་སྐབས་ལ་ཡ། བདག་འཛིན་འཇིག་ལྟ་ལྷན་ཅིག་གི་ཕུང་པོ་ལ་དམིགས་པ་བཀག་ནས་དེ་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་དེ་བདག་འཛིན་ལྷན་ཅིག་གི་དམིགས་པ་རེད་མ་གཏོགས་ཕུང་པོ་དེ་འཇིག་ལྟ་ལྷན་ཅིག་གི་དམིགས་པ་མ་རེད་ཐུགས་གསུངས་ཡོང་གི་རེད་གསུངས་ཀྱི་འདུག་བྱས་ན་འགྲེལ་པར་བརྟེན་ནས་བཏགས་པའི་བདག་མེད་པར་གསུངས་པས། ངའོ་སྙམ་པ་ཙམ་ཞིག་གཅིག་གི་དམིགས་པ་དམིགས་པའི་ང་ཙམ་དང་། གང་ཟག་ཙམ་ཞིག་ལ་དམིགས་པར་བྱའོ། བྱས་ན་བདག་འཛིན་འཇིག་ལྟ་ལྷན་ཅིག་གི་དམིགས་པ་དེ་བྱས་ན་ང་དང་གང་ཟག་འོ་དེ་བཞག་གི་རེད་མ་གཏོགས། ང་ཡི་གདགས་གཞི་ཕུང་པོ་ལ་སོགས་པ་དེ་ཚོ་ངར་འཛིན་འཇིག་ལྟ་ལྷན་ཅིག་གི་དམིགས་པ་མ་རེད་ཟེར་དུ་གསུངས་ཡོང་གི་འདུག་དེ་དམིགས་པའི་ངོས་འཛིན་བྱེད། ད་རྣམ་པའི་ངོས་འཛིན་ངར་འཛིན་ལྷན་ཅིག་ད་བདག་འཛིན་ང་འཇིག་ལྟ་ལྷན་ཅིག་རྣམ་པའི་ག་རེ་རྣམ་པ་ག་རེ་ཟེར་ན། ངར་འཛིན་པའི་ཡོད་པ་མ་ཡིན་པའི་ད་རྣམ་པ་ནི་རང་འགྲེལ་ལས། ངར་འཛིན་པའི་ཡོད་པ་མ་ཡིན་པའི་བདག་ཡོད་དོ་སྙམ་དུ་ཉེ་བར་བརྟགས་ནས། འདི་ཉིད་དུ་བདེན་པར་མངོན་པར་ཞེན་ཅིང་ཞེས་གསུངས་པའི་ང་དེ་བདེན་པར་འཛིན་པར། བདེན་པར་གྲུབ་པར་འཛིན་པའོ་གསུངས་ཀྱི་འདུག་ངར་འཛིན་པའི་ཡོད་པ་མ་ཡིན་པའི་བདག་ཡོད་དོ་སྙམ་དུ་ཉེ་བར་བརྟགས་ནས། འདི་ཉིད་དུ་བདེན་པར་མངོན་པར་ཞེན་ཅིང་གསུངས་ཡོང་དུས་ག་ལ་ཡང་ང་རང་ངོས་ནས་གྲུབ་པར་འཛིན་པ། ང་རང་ངོས་ནས་གྲུབ་པ་ཅིག་ལ་ཡང་། བདག་འཛིན་གྱི་འཇིག་ལྟ་ལྷན་ཅིག་གི་རྣམ་པ་ག་རེ་བྱ་ཟེར་ན་ང་རང་ངོས་ནས་གྲུབ་པ། དམིགས་པ་ག་རེ་བྱ་ཟེར་ན་ང་ང་འདུག་ཟེར་ནས་ངོས་འཛིན་གནང་ཡོང་གི་འདུག་གཞན་ཡང་རང་འགྲེལ་ལས། དེ་ལ་འཇིག་ཚོགས་ལ་ལྟ་བ་ནི་ང་དང་ང་ཡི་སྙམ་པ་དེ་ལྟ་བུའི་རྣམ་པར་ཞུགས་པ་ཤེས་རབ་ཉོན་མོངས་པ་ཅན་ནོ་གསུངས་ཀྱི་འདུག་ད་བྱས་ན་འཇིག་ལྟ་གི་ངོ་བོ་བཞག་ཡིན་ཏེ། འཇིག་ཚོགས་ལ་ལྟ་བ་ནི་ང་དང་ང་ཡི་སྙམ་པ་དེ་ལྟ་བུའི་རྣམ་པར་ཞུགས་པའི་ཤེས་རབ་ཉོན་མོངས་པ་ཅན་ནོ། བྱས་ཙང་འཇིག་ལྟ་དུས་རྒྱུན་ང་ཚོ་ཡོངས་གྲགས་ནས་བྱེད་དུས་ག་ལ་ཡ། ད་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རྣམ་པ་ངར་འཛིན་པའི་ཤེས་རབ་ཉོན་མོངས་ཅན་ཟེར་དེ་འདྲ་གསུངས་བསྡད་ཀྱི་ཡོད་པ་འདུག་ཅིང་། ད་འདི་ཁ་ཐུག་ལ་ཡ་རྩ་ཤེ་ཊིཀ་ཆེན་རབ་བྱེད་11་པ་གི་ནང་ལོགས་ལ་ཡ། ད་ནི་རྩ་ཤེར་མ་བྱེད་ཀྱི་ཡིན་ན་ད་367་ནང་ལ་མ་ཡོང་གི་འདུག་བ། དེ་བཞིན་དུ་ཚེ་འདི་ཡི་མི། ལྷས་བྱིན་གྱིས་སྔོན་གྱི་སྐྱེ་བ་དྲན་པ་ན། ང་སྔར་དེ་དང་དེར་སྐྱེས་འདུག་སྙམ་དུ་དྲན་པ་ཡིན་གྱི། ཚེ་འདི་ཡི་དུས་ཀྱི་ཁྱད་པར་དུ་བྱས་ནས། ང་སྔར་དེ་དང་དེར་སྤྱིར་འདུག་སྙམ་དུ་མི་དྲན་ནོ། ཕྱིར་ཚེ་འདིར་ཁྱད་པར་བྱེད་པའི་བདག་དེ། སྐྱེ་བ་སྔ་མ་རྣམས་ལས་ཡོང་ནས་འདི་ནས་མར་ཡོང་བ་འདི་ནས་ཕྱི་མར་འགྲོ་བ་དེ་འདྲ་དྲན་པ་མ་རེད་ཟེར། དེ་དྲན་པ་དེ་དྲན་ཡོང་ང་སྔ་མ་ནས་ཡོང་དྲན་པ་དེ། ང་ཚོ་སྔོན་ལས་རྗེས་དྲན་མངོན་ཤེས་ཀྱིས་ད་དྲན་ཡོང་དུས་དེ་འདྲ་ལབ་བཞག་འགྲིག་གི་རེད། དྲན་ཡོང་དུས་ག་ལ་ཡ། སྔ་ཕྱི་བར་དུ་ཆད་པའི་བདག་དེ་ལ་མཛུབ་གུ་བཙུགས་ནས་ཨ་ནི་སྔ་མ་ནས་འདི་ནས་ཡོང་བ་འདི་ནས་ཕྱི་མར་འགྲོ་བ་དྲན་གྱི་ཡོད་རེད། སྔ་ཕྱི་བར་དུ་ཆད་པའི་བདག་དེ་སྔ་མ་ནས་འདི་དང་འདི་ནས་ཕྱི་མར་འགྲོ་གི་ཡོད་རེད་བ། འོ་འདུག་གསུང་གི་ཡོད་གསུང་གི་ཡོད་རེད། དེས་ན་ཟེར་ན་ཚེ་འདི་ཡི་ལྷས་བྱིན་གྱིས་གང་ལ་དམིགས་ནས་ངའོ་སྙམ་པ་སྐྱེ་བའི་དམིགས་པར་གྱུར་པའི་བདག་ནི་ཟེར་ན། ཚེ་རབས་སྔ་མ་རྣམས་སུ་ཡང་ཡོད་པས་ཟེར་ན། ད་འཇིག་ལྟ་གི་ལྷས་བྱིན་གྱི་འཇིག་ལྟ་དེ་གང་ལ་དམིགས་ནས་ངའོ་སྙམ་པའི་སྐྱེ་བའི་དམིགས་པར་གྱུར་པའི་བདག་དེ་ནི་ཚེ་རབས་སྔ་མ་རྣམས་སུ་ཡང་ཡོད་པས། དེ་ལྟར་དྲན་པ་མི་འགལ་ལ། ཚེ་འདི་ཡི་ལྷས་བྱིན་ཚེ་སྔ་མ་རྣམས་སུ་ཡོད་ན་རྟག་པར་འགྱུར་བ་དང་ཡང་མི་འདྲའོ་ཟེར་ན། འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་དེ་ལྷས་བྱིན་གྱི་འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་དེ། འོ་ཚེ་རབས་སྔ་མ་རྣམས་སུ་ཡོད་རེད། དེ་འདྲའི་འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་གི་ནང་ལོགས་ལ་ཡང་ཁྱད་པར་ཕྱེ་ནས་ཚེ་འདི་གི་དུས་ཀྱི་བདག་ལ་མཛུབ་གུ་བཙུགས་པ་ཡིན་ན་སྔ་མ་ནས་ཡོད་མ་རེད། དེ་ཡོད་ན་རྟག་པ་ཆགས་འགྲོ་གི་གསུང་གི་རེད། བྱས་ཙང་དེ་ཡིན་སོང་ཙང་། འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་དེ་སྔ་མ་རྣམས་སུ་ཡོད་པ་དང་འདི་དང་འདྲ་གི་མ་རེད། དེ་བཞིན་དུ་མ་འོངས་པར་སྐྱེ་བ་ལ་ཡང་ཚེ་འདིའི་དུས་ཀྱི་གང་ཟག་དེ་ཉིད་སྐྱེ་བ་ཕྱི་མར་མི་འགྲོ་ཡང་། ངའོ་སྙམ་པའི་དམིགས་པའི་ང་ཙམ་ཞིག་དེར་ཡང་རྗེས་སུ་འགྲོ་བས་གསུང་གི་འདུག་བྱས་ཙང་དེ་ཡིན་སོང་ཙང་རང་ཉིད་སྐྱེ་བ་ག་རེ་ཟེར་དགོས་རེད། སྐྱེ་བ་ཕྱི་མ་སྡུག་བསྔལ་གྱིས་དོགས་ནས་དེའི་རྒྱུ་མི་དགེ་བ་འདིར་སྤང་བ་དང་། བདེ་བར་བྱ་བའི་ཕྱིར་དུ་འདིར་དགེ་བ་ལ་བརྩོན་པར་ཡང་འཐད་དེ། བྱས་ཙང་དེ་ཡིན་སོང་ཙང་ང་ཚོ་སྐྱེ་བ་ཕྱི་མར་འགྲོ་དགོས་ཡ་ཡིན་སོང་ཙང་། སྐྱེ་བ་ཕྱི་མར་འགྲོ་མཁན་དེ་ངར་འཛིན་ལྷན་ཅིག་དམིགས་པར་གྱུར་པའི་བདག་དེ་སྐྱེ་བ་ཕྱི་མར་འགྲོ་དགོས་ཡ་དེ་ང་ཡིན་པ་ཡིན་སོང་ཙང་། ང་འགྲོ་དགོས་ཡ་ཡིན་སོང་ཙང་། ངས་མི་དགེ་བ་བྱས་ཡོད་ན་ང་སྡུག་བསྔལ་འབྱུང་དགོས་ཡ་དང་། ངས་དགེ་བ་བསགས་ཡོད་ན་བདེ་བ་འགྲུབ། བདེ་བ་འབྱུང་གི་ཡོད་སོང་ཙང་། ད་ང་ཚོ་བདེ་བ་འདི་ལ་སྡུག་བསྔལ་མི་འདོད་པ་ཡིན་སོང་ཙང་། དེ་དགེ་བ་ལ་བརྩོན་པར་འབད་ན་ག་ས་འབད་པ་དེ་བརྩོན་པ་ཡང་འཐད་ཀྱི་རེད། དེ་ངས་ཀྱི་མྱོང་དགོས་ཀྱི་མེད་ན་ངས་དགེ་བ་སྒྲུབ་དགོས་ཡ་གང་ཡང་མི་འདུག་ངས་དགེ་བ་བསྒྲུབས་ནས་བདེ་བ་ང་ལ་རག་ངས་མྱོང་ཡ་གི་དེ་གོ་སྐབས་དེ་མེད་ན། ངས་དགེ་བ་བསྒྲུབས་ནས་ཆོག་གི་མེད་མཁན་ཆགས་འགྲོ་གི་རེད་བ། ངས་ཀྱི་སྡིག་པ་བསགས་ནས་སྡུག་བསྔལ་ངས་ཀྱི་མྱོང་མི་དགོས་ན། ངས་སྡིག་པ་ག་ཚོད་བསགས་ནས་ཁེ་བཟང་བཟོ་འདྲ་ཆགས་འགྲོ་གི་རེད། བྱས་ཙང་དེ་མ་རེད། བྱས་ཙང་འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་དེ་སྐྱེ་བ་ཕྱི་མར་འགྲོ་ནས་ཚེ་འདི་གི་ལས་ག་རེ་བྱས་ནས་འདྲ། ད་སྐྱེ་བ་ཕྱི་མ་རྣམས་སུ་ལས་ག་རེ་བྱས་ནས་ལས་དེ་གི་རྣམ་སྨིན་འབྲས་བུ་འབྱུང་མཁན་དེ་འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་དེ་རེད། དེ་མ་གཏོགས་ཚེ་འདི་གི་དུས་ཀྱི་བདག་དེ་སྐྱེ་བ་ཕྱི་མར་འགྲོ་གི་མ་རེད་གསུངས་ཡོང་གི་འདུག་བྱས་ཙང་ཚེ་འདི་ཡི་དུས་ཀྱི་གང་ཟག་དེ་ཉིད་སྐྱེ་བ་ཕྱི་མར་མི་འགྲོ་ཡང་། ད་ང་ཚོ་སྐྱེ་བ་ཕྱི་མར་མི་འགྲོ་དུས་སངས་རྒྱས་ས་ལ་མི་འགྲོ་བར་ཐལ། ད་སུ་བཏང་གི་ཡོད་རེད་བ། ཚེ་འདིའི་དུས་ཀྱི་གང་ཟག་སྐྱེ་བ་ཕྱི་མར་མི་འགྲོ་ན་སངས་རྒྱས་ས་ནས་མི་འགྲོ་བར་ཐལ། ཨ་ནི་ད་དུས་ཚོད་ཚེ་མང་པོ་བཏང་གི་ཡོད་ན་ལྕགས་ནས་ཡང་མི་འགྲོ་བར་ཐལ། འོ་ད་དེ་འདྲ་རྟགས་སུ་བཏང་ཡོད་དུས་ཡང་དཀའ་ལས་ཁག་པོ་འདུག་བ། དེ་འདྲ་བཏང་དགོས་འདུག་བ། ལྷག་པར་དུ་ད་ལྟ་ཚེ་འདིའི་འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་དེ་སྐྱེ་བ་སྔ་མ་རྣམས་སུ་ཡོད་ན་སྐྱེ་བ་སྔ་མ་ལ་ཡོད། སྐྱེ་བ་ཕྱི་མ་ཡང་ཡོད་པར་ཐལ། དེ་རང་རྒྱུད་ཀྱི་ང་མ་ཡིན་པར་ཐལ། ད་རང་རྒྱུད་ཀྱི་ང་དེ་ལ་དཔེར་ན་ལྷས་བྱིན་རྒྱུད་ཀྱི་ང་དེ་ལ་ལྷས་བྱིན་ཡིན་པས་མ་ཁྱབ་པར་ཐལ། མི་ཡི་རྒྱུད་ཀྱི་ང་དེ་ལ་མི་ཡིན་པས་མ་ཁྱབ་པར་ཐལ། འོ་དེ་ལྟར་གསུངས་ཡོང་གི་འདུག་བ། བྱས་ཙང་ག་རེ་ཟེར་ན། ལྷས་བྱིན་རྒྱུད་ཀྱི་མིའི་རྒྱུད་འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་དེ་མི་མ་ཡིན་པའི་ཕྱིར། མི་མ་ཡིན་པ་དེ་ལྷ་ཡི་རྒྱུད་ལ་ཡོད་པའི་ཕྱིར། ངན་སོང་གི་མ་ངན་སོང་གི་སྟེང་དུ་ཡོད་པའི་ཕྱིར། མི་ཡིན་ན་ངན་སོང་གསུམ་ན་མེད་པས་ཁྱབ་པའི་ཕྱིར། འོ་དེ་འདྲའི་གི་བྱས་ཙང་། དེ་བས་ན་ད་ནི་འཇིག་ལྟ་ལྷན་ཅིག་དམིགས་པར་གྱུར་པའི་བདག་དེ། ད་མིའི་རྒྱུད་ཀྱི་ཟེར་ན་འདྲ་ཁྱད་པར་གང་ཡང་མི་འདུག་ཆོས་ཅན་གྱི་ལྷས་བྱིན་ག་རེ་ལབ་ན་འདྲ་དེ་རྒྱུད་ཀྱིས་བསྡུས་པ་རེད་དམ་མ་རེད། དེ་ན་རྒྱུད་ཀྱིས་བསྡུས་པའི་དོན་དག་ག་རེ་རེད། འོ་དེ་འདྲའི་ཅིག་རྩ་ཤེ་ཊཱིཀ་ཆེན་གྱི་ལུང་དེ་དང་འོ་དེ་འདྲ་དྲངས་ནས་དོགས་གཅོད་གནང་གི་འདུག་ཡང་ང་ཚོ་གཉིས་ལ་ཡ་ད་ལྟ་ག་རེ་ཟེར་དགོས། རྩ་ཤེ་ཊཱིཀ་ཆེན་རབ་བྱེད་16་པ་ནང་ལོགས་ཡོང་གི་འདུག་བྱས་ཙང་རྩ་ཤེ་ཊཱིཀ་ཆེན་རྩ་ཤེར་མ་བྱས་ན་ཤོག་གྲངས་801་ནས་མར་ཡོང་གི་འདུག་མྱང་འདས་ལ་དམིགས་ནས་དེ་ལྟར་རྟོག་པ་དག་ནི་འཇིག་ལྟ་མིན་གྱི། ངོ་བོས་ཡོད་པའི་ངས་ནམ་མྱང་འདས་ཐོབ་བོ་སྙམ་པ་དང་། དེ་འདྲ་ཡི་ང་དེ་ཡིས་ནི་བདག་གི་བར་མྱང་འདས་ནམ་ཞིག་ན་འགྱུར་རོ་སྙམ་དུ་འཛིན་ན། དེ་འཇིག་ལྟ་ཡིན་པས། དེ་ཉིད་ཀྱིས་མྱང་འདས་ཐོབ་པ་ལ་གེགས་བྱེད་པར་གསུངས་ཏེ། གསུངས་ཡོང་གི་འདུག་དེ་སྐབས་དེར་བྱས་ཙང་། མྱང་འདས་ལ་དམིགས་པའི་འཇིག་ལྟ་ཟེར་ན་ཡང་མི་འདུག་འགོག་བདེན་ལ་དམིགས་པའི་འཇིག་ལྟ་སྐོར་ལ་ཡང་ད་དོགས་གཅོད་གནང་ཡོང་གི་རེད། བྱས་ཙང་འདི་ལ་ཡང་ང་ཚོ་དབུ་མ་རང་རྒྱུད་པའི་ལུགས་བཞག་བྱས་ན་བདེན་པ་བཞི་ལ་དམིགས་པའི་